རྣམ་པ་ཚོ་ཁམས་བཟང་། ཚང་མས་ངོགས་རིའི་གྱེར་འདོན་གླིང་གི་འཕྲིན་སྟེགས་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས། གཞུག་ནས་མུ་མཐུད་དུ་ལྷ་འདྲེ་སྲིད་པའི་བདག་གིར་བྱས་པའི་ལྷ་ས་ཞེས་པའི་དེབ་འདི་ལ་གསན་རོགས་ཞུ། ཨུ་ཚུགས་ཀྱིས་འགྱིང་བའི་ལོ་རྒྱུས་ཀྱི་བདེན་དཔང་། བོད་ཀྱི་རྡོ་རིང་། དབུས་གཙང་དུ་མཇལ་སྐོར་ལ་ཡོང་ན་ངེས་པར་བརྗེད་མི་རུང་བ་ནི་རྡོ་རིང་ལ་མཇལ་རྒྱུ་དེ་རེད། རྡོ་རིང་འདི་དག་བརྒལ་ནས་ཡོད་ཀྱང་། དེའི་སྟེང་གི་ཡིག་འབྲུ་དག་ནི་ངེས་པར་མིག་གིས་ལྟ་དགོས་ཤིང་། ཡིད་ཀྱིས་བསམ་དགོས་པ་ཞིག་ཏུ་མ་ཟད། ཡིད་ཀྱི་སྣོད་དུ་བསྐྱིལ་ནས་བརྗེད་མི་རུང་བ་ཞིག་ཀྱང་རེད། ངས་སྔོན་ཆད་རྡོ་རིང་དག་གི་ཞིབ་འཇུག་དང་གནས་ཚུལ་མང་བོ་ཞིག་མཐོང་མྱོང་ཡོད་པས། ང་ལ་མཚོན་ན་རྡོ་རིང་རྩད་གཅོད་བྱེད་པ་ནི་ཆེས་སྤྲོ་བའི་དོན་ཞིག་ཡིན། ད་ལྟ་བོད་དུ་བཞུགས་པའི་རྡོ་རིང་24ཡོད་ཅིང་། རྡོ་རིང་འདི་དག་ནི་ལོ་རྒྱུས་ཀྱི་བདེན་དཔང་གསོན་པོ་སྐོར་ཞིག་ཡིན་པས། སུས་ཀྱང་ཁས་མི་ལེན་ཐབས་མེད་ཡིན། ཡིན་ན་ཡང་། ང་ཚོའི་རྡོ་རིང་མང་བོ་ཞིག་རིག་གསར་སྐབས་སུ་གཏོར་བརླག་བྱས་ནས་རྩ་མེད་དུ་བཏང་ཞིང་། སྐོར་ཞིག་ཆག་གྲིབ་ཏུ་བཏང་ནས་བདག་མེད་དུ་ལུས་འདུག་ད་ལྟ་བོད་ན་རྡོ་རིང་དང་རྡོ་བརྐོས་ཡི་གེ་ཕལ་ཆེར་24ལས། བཙན་པོའི་སྐབས་ཀྱི་རྡོ་རིང་དང་རྡོ་བརྐོས་ཡི་གེ་21དང་། བསྟན་པ་ཕྱི་དར་སྐབས་ཀྱི་རྡོ་རིང་ཡི་གེ་གསུམ་ཙམ་ཡོད། དེ་དག་ལས་སྔ་ཤོས་ཁྲི་སྲོང་ལྡེ་བཙན་གྱི་དུས་ཀྱི་རྡོ་རིང་སྟེ། དེའི་སྐབས་སུ་བཞེངས་པའི་རྡོ་རིང་བཞི་ཡོད། ཁོང་གི་སྲས་ཁྲི་ལྡེ་སྲོང་བཙན་གྱི་སྐབས་ཀྱི་རྡོ་རིང་དགུ་ཙམ་བོད་ཀྱི་ས་ཆ་སྐོར་ཞིག་ན་ཡོད་ཟེར། ར་ལ་ཅན་གྱི་སྐབས་སུ་བཞེངས་པའི་རྡོ་རིང་ལྔ། སུས་བཞེངས་པ་མི་ཤེས་པ་གསུམ་ཙམ་ཡོད་ཟེར། དེ་དག་ད་ལྟ་གང་དང་གང་དུ་བཞུགས་པ་ནི་ངེས་པར་ཤེས་དགོས་པ་ཞིག་ཡིན་ལ། ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་ནམ། སློབ་གཉེར་བྱེད་མཁན་ཞིག་ཡིན་ན། ངེས་པར་ལྟ་སྐོར་ཞིབ་འཇུག་བྱ་དགོས་པ་ཞིག་རེད། དེ་བས་བདག་གིས་དེའི་སྐོར་ཅུང་ཞིབ་ཏུ་གླེང་འདོད། ཁྲི་སྲོང་གི་སྐབས་སུ་བཞེངས་པའི་རྡོ་རིང་ལས། གཅིག་བསམ་ཡས་ཀྱི་རྡོ་རིང་ཡིན་ལ། གཅིག་ལྷ་སའི་ཞོལ་རྡོ་རིང་ཕྱི་མ་ཟེར་བ་དེ་རེད། གཅིག་གོང་ཕྱོགས་སུ་ཡོད་ཅིང་། རྡོ་རིང་དེའི་ཡི་གེ་དེ་འདྲ་གསལ་བོ་མིན་ཞིང་། ཞིབ་འཇུག་བྱེད་མཁན་ཡང་ཉུང་། དེའི་མིང་ལ་གོང་བོའི་རྡོ་རིང་ཟེར་ཞིང་། ཉིང་ཁྲི་ས་ཁུལ་སྨིན་གླིང་རྫོང་གི་གླིང་དཀར་གྲོང་ཚོ་ཟེར་བ་དེར་ཡོད། བཞི་བ་འཕྱོངས་རྒྱས་ཟམ་ཁའི་རྡོ་རིང་ཡིན་ལ། ད་ལྟ་འཕྱོངས་རྒྱས་སྲིད་གཞུང་གི་སྒོ་རའི་ནང་དུ་རྡོ་རིང་ཞིག་ཡོད་པ་དེ་རེད་ཟེར། ད་ལྟ་དེའི་ཡི་གེ་མི་གསལ་མོད། ཚེ་དབང་ནོར་བུའི་གསུང་འབུམ་ལས་ཁ་ཚང་བར་བཀོད་ཡོད་པ། རི་ཅར་སན་གྱིས་ཀྱང་བོད་ཡིག་ཏུ་ཕབ་ཡོད། ཁྲི་སྲོང་ལྡེ་བཙན་གྱི་སྐབས་ཀྱི་རྡོ་རིང་དགུ་ལས། གཅིག་ནི་ལྷ་སའི་ར་མ་སྒང་དུ་ཡོད་པའི་སྐར་ཆུང་རྡོ་རིང་ཡིན་ལ། གཉིས་པ་དེ། མལ་གྲོ་གུང་ཁའི་ཤར་ལྷ་ཁང་དུ་རྡོ་རིང་གཡས་མ་དང་གཡོན་མ་ཞེས་པའི་རྡོ་རིང་གཉིས་ཡོད། འོན་ཀྱང་། ད་ལྟ་རྡོ་རིང་གཅིག་མ་གཏོགས་མེད་པར་བཤད། གཅིག་གོང་བོ་ཡུལ་ལ་ཡོད་པའི་གོང་བོ་གཡུང་དྲུང་འཛིན་ཟེར་ས་དེར་ཡོད་ཀྱང་བྲག་བརྐོས་ཡི་གེ་ཡིན། དེ་ནི་གོང་དཀར་རྗེ་ལ་དམིགས་བསལ་གྱི་ཐོབ་ཐང་གནང་བའི་ཡི་གེ་ཞིག་རེད། ད་དུང་ཆབ་མདོ་རྫོང་གི་བྲག་ཡིབ་ན་འདབ་མ་བྲག་རྩེ་ཟེར་བར་ཡི་གེ་ཞིག་དང་། ལྷོ་ཁ་ལྷོ་བྲག་རྫོང་གི་རྡོ་ཆུང་དང་གནམ་ཐང་ཟེར་བའི་ལུང་བ་ཞིག་ཡོད་པ་དེའི་གཡས་གཡོན་ལ་བྲག་བརྐོས་ཡི་གེ་གཉིས་ཡོད། མཚོ་སྔོན་ཡུལ་ཤུལ་གྱི་འབུར་རྣམ་ནང་གི་སྐུ་བརྙན་དང་བྲག་བརྐོས་ཡི་གེ་ཞིག་དང་། སྐྱེ་རྒུ་མདོའི་ལེབ་ཁོག་ཏུ་སངས་རྒྱས་ཀྱི་སྐུ་དང་ཚེ་དཔག་མེད་ཀྱི་རྡོ་བརྐོས་ཡི་གེ་ཞིག་ཡོད། ཁྲི་རལ་གྱི་སྐབས་སུ་བཞེངས་པའི་རྡོ་རིང་ཡི་གེ་ལྔ་ལས། གཅིག་ནི་འཕྱོངས་རྒྱས་ཀྱི་ཁྲི་ལྡེ་སྲོང་བཙན་གྱི་བང་སོའི་མདུན་གྱི་རྡོ་རིང་ཡིན་ལ། གཉིས་པ་གཙུག་ལག་ཁང་གི་མདུན་དུ་ཡོད་པའི་རྒྱ་བོད་མཇལ་འདུམ་རྡོ་རིང་དང་། གསུམ་པ་ད་ལྟ་མཚུར་ཕུ་དགོན་པའི་ནང་དུ་ཡོད་པའི་མཚུར་ཕུ་རྡོ་རིང་། བཞི་བ་ལྷ་རྩེ་ཁྲོམ་ཆེན་ཁུལ་ན་ཡོད་པའི་ཁྲོམ་ཆེན་རྡོ་རིང་ཞེས་པ་དེ་རེད། ལྔ་བ་མངའ་རིས་སྟོད་ཀྱི་བུ་སྲང་ལ་ཡོད་པའི་རྡོ་རིང་ཞིག་ཡོད། དེ་ལ་མང་ཆེ་བས་སྤྱན་རས་གཟིགས་ཀྱི་རྡོ་རིང་ཞེས་འབོད་ཀྱིན་ཡོད་པ་རེད། ད་དུང་སུས་བཞེངས་གསལ་བོ་མི་ཤེས་པའི་རྡོ་རིང་གཉིས་དང་། བྲག་བརྐོས་ཡི་གེ་གཅིག་སྟེ། གསུམ་ཡོད་པ་ལས་གཅིག་ནི་འཇང་ས་དམ་ཁུལ་ཏེ། དེང་སང་ཡུན་ནན་ཞིང་ཆེན་ལི་ཅང་ནས་གསར་དུ་རྙེད་པའི་རྡོ་བརྐོས་ཡི་གེ་དེ་ཡིན་ལ། གཉིས་པ་ནི་ལྷ་སའི་བྲག་ཡེར་པའི་ལྷ་ཁང་ནས་རྙེད་པའི་རྡོ་ལ་བརྐོས་པའི་ཡི་གེ་དེ་རེད། གསུམ་པ་ནི་ཉེ་ཆར་གོང་བུ་རྒྱ་མདར་ཡོད་པའི་བྲག་བརྐོས་ཡི་གེ་ཞིག་རྙེད། བསྟན་པ་ཕྱི་དར་གྱི་སྐབས་སུ་བཞེངས་ཤིང་། ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་རྡོ་རིང་ཡི་གེ་གསུམ་ཡོད་པ་ལས། གཅིག་ནི་བསྟན་པ་ཕྱི་དར་སྐབས་ཀྱི་སློབ་གནས་ཚུལ་ཁྲིམས་ཀྱི་སློབ་མ་ཞང་སྣ་ནམ་ཡེ་ཤེས་རྡོ་རྗེས་བཞེངས་པའི་འཕན་ཡུལ་སྟོད་རྒྱུད་ལྷ་ཁང་གི་རྡོ་རིང་རེད། གཉིས་པ་ནི་ལྷ་ས་གྲོང་ཁྱེར་གྱི་ཁོངས་སུ་གཏོགས་པའི་སྟོད་ལུང་བདེ་ཆེན་རྫོང་གི་ར་ཚག་དགོན་ཟེར་བར་ཡོད་པའི་ར་ཚག་རྡོ་རིང་རེད། གསུམ་པ་ནི་ལྷོ་ཁ་གྲ་ནང་རྫོང་གི་ཁོངས་གཏོགས་གྲྭ་བཞི་སྨོན་འདུན་གླིང་གི་ཉེ་འདབས་ཀྱི་གྲོང་ཚོ་ཞིག་གི་ནང་དུ་ཡོད་པ་རེད། བཞི་ནི་གཡོ་དགུའི་ལུང་བར་བྱུང་བའི་རྡོ་རིང་གི་ཡི་གེ་རེད། རྡོ་རིང་དེ་ལས་ཡི་གེ་བཤུས་ནས་ཕྱིར་ས་འོག་ཏུ་སྦས་ཟེར་སྲོལ་ཡོད་ཅིང་། མ་ཕྱི་ཡི་གེ་དེ་སྐུ་འབུམ་དགོན་པ་ནས་རྙེད། འོན་ཀྱང་། དེའི་མ་ཕྱི་སྔོན་གྱི་བརྡ་རྙིང་མ་ཡིན་པར། ད་ལྟའི་ཡི་གེར་ཕབ་ཡོད། དེ་དག་ལས་བོད་ཀྱི་ལོ་རྒྱུས་ཀྱི་ནོར་འཁྲུལ་མང་བོ་ཞིག་ལ་ཡོ་བསྲང་བྱ་ཐུབ་ཅིང་། གཉའ་ཁྲི་བྱོན་ཚུལ་དང་ཆོས་ལུགས་དར་འཕེལ་བཏང་བ། བཙན་པོའི་གཉེན་ཉེ་དང་བྲོ་བོར་ཚུལ། བོད་ཀྱི་དམག་དཔུང་གིས་གཞན་ཆམ་ལ་ཕབ་པའི་ཚུལ། རྒྱ་བོད་ཀྱི་འབྲེལ་བ་སོགས་གནད་དོན་མང་བོ་ཞིག་གསལ་བོ་བྱ་ཐུབ་པས་རིན་ཐང་ཆེན་པོ་ཞིག་ཡིན་ལ། ལོ་རྒྱུས་ཀྱི་བདེན་དཔང་བླ་ན་མེད་པ་ཞིག་ཀྱང་ཡིན། བོད་ཀྱི་རྡོ་རིང་ལ་ཞིབ་འཇུག་གནང་མཁན་གྱི་ཐོག་མ་ཕལ་ཆེར་དཔའ་བོ་གཙུག་ལག་ཕྲེང་བ་ཡིན་པར་མཐོང་སྟེ། ཁོང་གིས་ཆེད་དུ་བཀའ་གཙིགས་ཀྱི་ཡི་གེ་ཆོས་འབྱུང་ཞེས་པའི་དགའ་སྟོན་དུ་བཀོད་ཡོད་ལ། རྒྱལ་དབང་ལྔ་པས་ཀྱང་དབོན་ཞང་རྡོ་རིང་ལ་ཞིབ་འཇུག་བྱས་པའི་རྟགས་ཡོད། ཡིན་ན་ཡང་། རྡོ་རིང་གི་ཡི་གེ་མ་ཕྱིར་བཀོད་ནས་ཞིབ་འཇུག་བྱེད་མཁན་ནི། བོད་ལ་མཚོན་ན་ཀ་ཐོག་ཚེ་དབང་ནོར་བུ་ཟེར་བ་དེ་ཡིན་པ་ལས་དགེ་འདུན་ཆོས་འཕེལ་མིན། ཁོང་ནི་དུས་རབས་18ནང་རྒྱལ་བ་སྐལ་བཟང་རྒྱ་མཚོ་དང་དུས་མཉམ་པའི་མཁས་པ་ཆེན་པོ་ཀ་ཐོག་ཚེ་དབང་རིག་འཛིན་ནོར་བུ་ཞེས་པ་དེ་རེད། ཁོང་ནི་ལོ་རྒྱུས་ཀྱི་མཁས་པ་ཆེན་པོ་ཞིག་སྟེ། ཁོང་གིས་མངའ་རིས་གུང་ཐང་སྨད་ཀྱི་གདུང་རབས་སྐོར་ཡོད་ཅིང་། ཁོང་གི་གསུང་འབུམ་ནང་རྡོ་རིང་ཡི་གེ་དྲུག་བཀོད་པ་ལས། འཕྱོངས་རྒྱས་ས་མཁར་ཡོད་པའི་རྡོ་རིང་ཡི་གེ་ཁ་ཚང་བར་བཀོད་ཡོད། དེ་མིན་ན་ད་ལྟ་ཡི་གེ་བསུབས་འདུག་པས། དེ་དག་མཐོང་ཐབས་བྲལ་བ་རེད། རྗེས་ཀྱི་ཞིབ་འཇུག་པ་ཀུན་གྱིས་ཁོང་གི་གསུང་ལ་བརྟེན་ནས་ད་གཟོད་འཕྱོངས་རྒྱས་ས་མཁར་རྡོ་རིང་ཤེས་ཤིང་ཞིབ་འཇུག་བྱ་ཐུབ་པ་བྱུང་བ་རེད། བོད་ཀྱི་རྡོ་རིང་གི་རིན་ཐང་འདི་ཕྱི་གླིང་གི་མཁས་པས་སྔར་ནས་ཤེས་ཡོད་པ་རེད། 1880 ལོ་ནས་པུ་སི་ཨེར་ལགས་ཀྱིས་ཆེད་རྩོམ་ལས་རྡོ་རིང་ལ་ཞིབ་འཇུག་བྱས་པ་དང་། དེ་དང་མཉམ་དུ། ཧྲོ་ཧྥུ་ལན་ཁི་དང་། ལོ་ཀྲིན་ཡི་ཝ་ཏི་ཨེར་སོགས་ཀྱིས་ཀྱང་ཞིབ་འཇུག་བྱས་པ་རེད། ནུབ་ཕྱོགས་ལས་རྡོ་རིང་ལ་ཞིབ་འཇུག་གི་གྲུབ་འབྲས་གཟེངས་སུ་མཐོ་བ་ཞིག་ནི། དབྱིན་ཇི་བ་རི་ཅར་སན་རེད། ཁོང་ནི་1936ལོ་ནས་1949ལོ་བར་དུ་དབྱིན་ཇི་དང་རྒྱ་གར་སྲིད་གཞུང་གི་གཞུང་ཚབ་པ་བྱས་ནས་ལྷ་སར་བསྡད་པའི་དཔོན་རིགས་ཤིག་རེད། དེ་བས་ཁོང་གིས་བོད་ཀྱི་ས་གནས་ཁག་ལ་བསྐྱོད་ནས་རྡོ་རིང་ཡི་གེ་བཤུས་ཤིང་ཞིབ་འཇུག་བྱས། 1949ལོར་རི་ཅར་སན་གྱིས་རྡོ་རིང་ཞིབ་འཇུག་གི་ཆེད་རྩོམ་མང་བོ་སྤེལ། 1950ལོར། ཏུའུ་ཅིས་ཀྱང་རྡོ་རིང་ལ་ཞིབ་འཇུག་གི་ཆེད་རྩོམ་སྤེལ། 1952ལོར་ཡང་རི་ཅར་སན་གྱིས་རྡོ་རིང་ལ་ཞིབ་འཇུག་གི་དཔྱད་རྩོམ་སྤེལ་ཅིང་། 1956ལོར་ཨ་རིའི་རྒྱ་ནག་པ་ལི་ཀུའུ་ཧྥེང་གིས་ཀྱང་དེའི་ཕྱོགས་ཀྱི་རྩོམ་ཡིག་སྤེལ། 1952ནས་1984ལོའི་བར་དུ། རི་ཅར་སན་གྱིས་བོད་ཀྱི་རྡོ་རིང་གི་སྐོར་གྱི་དཔེ་ཆ་གཉིས་དབྱིན་ཡིག་གི་ལམ་ནས་པར་སྐྲུན་བྱས་པ་རེད། 1982ལོའི་རྗེས་སུ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་རྒྱ་ནག་པ་བོད་རིག་པའི་མཁས་པ་དབང་རྒྱལ་གྱིས་རྒྱ་ཡིག་གི་བོད་ཀྱི་རྡོ་རིང་ཡི་གེ་ཞེས་པའི་དེབ་བཏོན་པ་དང་། 1984ལོར་ཁོང་དང་རྒྱ་ནག་པ་བསོད་ནམས་སྐྱིད་གཉིས་ཀྱིས་རྡོ་རིང་ཡི་གེ་ལ་ཞིབ་འཇུག་བྱས་ཏེ། བོད་ཀྱི་རྡོ་རིང་དང་དྲིལ་བུའི་ཁ་བྱང་ཟེར་བའི་བོད་ཡིག་དཔེ་ཆ་ཞིག་པར་དུ་བསྐྲུན་ཅིང་། རྒྱ་ཡིག་གི་དཔེ་ཆའང་པར་དུ་བསྐྲུན། དེའི་རྗེས་སུ་རིམ་བཞིན་གཉའ་གོང་དཀོན་མཆོག་ཚེ་བརྟན་དང་། ཆར་སྤེལ་ཚེ་བརྟན་ཕུན་ཚོགས། པདྨ་འབུམ། ཚེ་རིང་ཆོས་རྒྱལ། ཟླ་བ་ཚེ་རིང་སོགས་རྡོ་རིང་རེ་གཉིས་ལ་དཔྱད་པ་གཏོང་བའི་བོད་མི་མང་བོ་བྱུང་མོད། འོན་ཀྱང་ཕྱོགས་ཡོངས་ནས་ཞིབ་འཇུག་ཁ་ཚང་ཞིག་བྱས་པ་ནི་ཆབ་འགག་རྟ་མགྲིན་ལས་མེད། ཁོང་གིས་བོད་ཀྱི་རྡོ་རིང་ཚང་མར་ཞིབ་འཇུག་བྱས་ཏེ། དུས་དེབ་སོ་སོར་བཀོད་ཅིང་། མི་རིང་བར་རྡོ་རིང་ཡི་གེའི་ཞིབ་འཇུག་གི་དེབ་དེ་པར་སྐྲུན་བྱ་ངེས་རེད། བདག་ད་རེས་དབུས་གཙང་ལ་མཇལ་སྐོར་བྱེད་དུས་རྡོ་རིང་སྐོར་ཞིག་མཐོང་བྱུང་། དེ་ནི་བདག་ལ་མཚོན་ན་ཆེས་བསོད་ནམས་ལྡན་པ་ཞིག་ཡིན་སྙམ་ནས་དགའ་བ་སྒོམ་གྱིན་ཡོད། ཐེངས་འདིར་ངས་མཐོང་བ་ནི་པོ་ཏཱ་ལའི་སྐེ་མགོར་ཡོད་པའི་རྡོ་རིང་གཉིས་དང་། ཞོལ་རྡོ་རིང་། དབོན་ཞང་རྡོ་རིང་། དེའི་གཡོན་དུ་ཡོད་པའི་རྡོ་རིང་། སྐར་ཆུང་རྡོ་རིང་། བསམ་ཡས་རྡོ་རིང་། ཁྲི་སྲོང་ལྡེ་བཙན་གྱི་བང་སོའི་མདུན་གྱི་རྡོ་རིང་བཅས་བརྒྱད་མཐོང་བ་ལས། པོ་ཏཱ་ལའི་མདུན་གྱི་རྡོ་རིང་གཉིས་དང་གཙུག་ལག་ཁང་གི་མདུན་གྱི་རྡོ་རིང་ཆིན་རྒྱལ་རབས་ཀྱིས་བཙུགས་པ་ལས་གཞན་རྣམས་བོད་བཙན་པོའི་སྐབས་ཀྱི་རྡོ་རིང་རེད། ད་དུང་འགྲོ་འདོད་རུང་འགྲོ་མ་ཐུབ་པ་ནི་ཤ་ལྷ་ཁང་དང་ཨུ་ཤང་ཏོ། ར་ཚག་དགོན་པ་བཅས་ཡིན་མོད། དུས་ཚོད་ཀྱི་དབང་གིས་འགྲོ་མ་ཐུབ་པས་ཕངས་སེམས་ཆེ། རྗེས་མར་བདག་ངེས་པར་དེ་དག་ལ་མཇལ་བར་འགྲོ་ངེས་ཡིན་ལ། དེ་དག་གི་སྐོར་རྗེས་སུ་ཁྱེད་ལ་ཞུས་ཆོག་པོ་ཏཱ་ལར་མཇལ་མ་ཐག་ཏུ་མཇལ་འདོད་པ་ནི་ཞོལ་རྡོ་རིང་ཕྱི་མ་འདི་ཡིན་ཏེ། ཞོལ་རྡོ་རིང་ཕྱི་མ་ནི་ཕོ་བྲང་གི་རྡོ་བརྐོས་ཀྱི་རྡོ་རིང་དེ་ལ་བལྟོས་ནས་བཤད་པ་ཡིན། འོན་ཀྱང་རྡོ་རིང་ནང་མའི་སྟེང་དུ་ཡི་གེ་མེད་པས་ལོ་རྒྱུས་ཀྱི་དཔང་པོ་བྱེད་ཐུབ་མེད། བོད་ཀྱི་རྡོ་རིང་ལས་ཆེས་རིན་ཐང་ཆེ་བ་ནི་རྡོ་རིང་ཕྱི་མ་དང་དབོན་ཞང་རྡོ་རིང་གཉིས་ཡིན། དེ་གཉིས་ནི་བོད་ཀྱི་ལོ་རྒྱུས་ཀྱི་བདེན་དཔང་ཆེས་གལ་ཆེ་བ་ཞིག་ཡིན། ལྷག་པར་རྡོ་རིང་འདི་ནི་ད་ལྟ་བོད་དུ་ཡོད་པའི་ཆེས་སྔ་ཤོས་ཀྱི་རྡོ་རིང་ཡིན། པོ་ཏཱ་ལར་མཇལ་ནས་ཐང་ཆེན་ལ་སླེབས་དུས། ར་བ་ཆུང་ངུ་ཞིག་བསྐོར་ནས་གདོང་སང་དུ་ཁེར་རྐྱང་དུ་འགྱིང་བའི་རྡོ་རིང་ཞིག་མཐོང་བ་དེ་རྡོ་རིང་ཕྱི་མ་ཡིན་མོད། ཆེད་དུ་སོང་ནས་ཡི་གེ་ཀློག་པའི་གོ་སྐབས་མི་འདུག་ཡིན་ན་ཡང་། རྒྱང་ནས་བལྟས་ན་རྩེ་མོར་ཆར་ཁེབས་དང་ཏོག་ཡོད་པའི་རྡོ་རིང་དེའི་ངོས་གསུམ་ལ་བོད་ཡིག་འཁོད་ཡོད་པ་མཐོང་ཐུབ། དཔྱད་གཞིའི་ཡིག་ཆ་ལ་བཀོད་པ་ལྟར་ན། ནུབ་ངོས་སུ་ཡིག་ཕྲེང་68དང་། ཤར་ངོས་སུ་ཡིག་ཕྲེང་16། ལྷོ་ངོས་སུ་ཡིག་ཕྲེང་04ཡོད་ཅིང་། བྱང་ངོས་སུ་ཡི་གེ་འཁོད་མེད། ངས་རྒྱང་རིང་ནས་དེ་ལ་ལྟ་བཞིན་སྔོན་གྱི་ལོ་རྒྱུས་ཕྱིར་དྲན་བྱས་པ་ཡིན། སྟག་སྒྲ་ཀླུ་ཀོང་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་བློན་ཆེན་གཙོ་ཆེ་བ་ཞིག་ཡིན་ཞིང་། སྤྱི་ལོ་763ལ་བཙན་པོས་སྟག་སྒྲ་ཀླུ་ཀོང་ལ་བོད་དམག་ཁྲི་20དང་བཅས་རྒྱ་ནག་རྒྱལ་པོ་ཕོ་བྲང་ཁྲང་ཨན་ལ་དཔུང་འཇུག་བྱེད་པར་མངགས། ཁོས་ཐང་གི་རྒྱལ་ས་ཕབ་ནས་གོང་མ་གསར་བ་ཞིག་བསྐོས་ཏེ། བོད་ལ་ལོ་ཐང་དབུལ་བར་ཁས་ལེན་དུ་བཅུག་ཉིན་15ལ་སྟོན་མོ་བྱས་ནས་སླར་ཕྱིར་ལོག་རྗེས། བཙན་པོས་ཁོང་གི་བྱས་རྗེས་ལ་བསྟོད་བསྔགས་བྱེད་ཕྱིར་རྡོ་རིང་འདི་བཙུགས་པ་རེད། འདི་ནི་རྒྱའི་ལོ་རྒྱུས། སྐྱོང་རོགས་གསལ་བའི་མེ་ལོང་སོགས་དང་། ཏུན་ཧོང་ནས་ཐོན་པའི་བོད་ཀྱི་གནའ་རབས་ལོ་རྒྱུས་ཡིག་ཆར་ཡང་གསལ། དུང་དཀར་བློ་བཟང་འཕྲིན་ལས་ཀྱིས་བཀའ་གཙིགས་ཡི་གེ་འདིས་དོན་གནད་ཁག་བཞི་གསལ་བཤད་བྱེད་ཐུབ་ཟེར། དེ་བཞི་ནི་ཞིབ་འཇུག་དང་འབྲེལ་བ་ཡོད་པའི་གནད་དོན་གལ་ཆེན་བཞི་སྟེ། གཅིག་བྱས་རྗེས་ཡོད་པའི་བློན་པོ་ལ་ས་ཞིང་དང་འབྲོག་ཐང་། ཕྱུགས་རིགས་བྲན་གཡོག་བཅས་མི་རབས་ནས་མི་རབས་བར་རྒྱུན་འཛིན་བྱས་ཆོག་པའི་བྱ་དགའ་སྤྲོད་པ་དང་། རབས་ཆད་ན་མུ་མཐུད་ནས་གཉེན་འབྲེལ་གཞན་དག་ལ་གནང་བ། གཉིས། བྱས་རྗེས་ཡོད་པའི་བློན་པོའི་མི་རྒྱུད་ཀྱི་ནང་ནས་བཙན་པོ་ལ་ངོ་ལོག་བྱེད་མཁན་བྱུང་ན། ཉེས་ཅན་དེ་རང་ལ་ཁྲིམས་གཅོད་བྱེད་པ་ལས་ཁྱིམ་ཚང་གི་བུ་ཚ་དང་སྤུན་མཆེད་གཞན་དག་ཞོར་འབྲེལ་མི་བྱེད་པ། གསུམ། བློན་པོ་འབའ་ལྡོང་ཚབ། ལང་མེ་གཟུགས་གཉིས་ཀྱིས་རྒྱལ་པོ་ཁྲི་ལྡེ་གཙུག་བཙན་བཀྲོངས་པ་དང་། རྒྱལ་པོ་ཁྲི་སྲོང་ལྡེ་བཙན་ཡང་བཀྲོངས་རྩིས་བྱས་པའི་གནས་ཚུལ་བློན་པོ་སྟག་སྒྲ་ཀླུ་ཀོང་གིས་ཤེས་ནས་རྒྱལ་པོ་ལ་ཞུས་རྗེས་བློན་པོ་གཉིས་སྲོག་ཐོག་ཏུ་བཏང་བ། བཞི། བློན་པོ་སྟག་སྒྲ་ཀླུ་ཀོང་གིས་དམག་དཔོན་བྱས་ཏེ་ཐང་རྒྱལ་རབས་ཀྱི་མངའ་ཁོངས་སུ་དམག་དྲངས་པ་དང་། རྒྱལ་ས་ཁྲང་ཨན་བླངས་པས་གོང་མ་ཧྲན་ཀྲུའུ་ལ་བྲོས་པའི་སྐོར་བཅས་གསལ་བོར་བཤད་པ་བཅས་སོ། རྡོ་རིང་འདིའི་ཡི་གེ་ནི་བོད་ཀྱི་ན་གཞོན་དག་གིས་ངེས་པར་བཀླག་དགོས་པ་ཞིག་དང་། དེ་ལ་བརྟེན་ནས་སྐབས་དེའི་ལོ་རྒྱུས་ཕྱིར་དྲན་བྱ་དགོས་པ་ཞིག་ཀྱང་རེད། རྡོ་རིང་འདི་ལས་སྙིང་གི་སྤོབས་པ་མཁའ་ལ་འཕྱོ་བར་བྱེད་ངེས་ཀྱང་། ད་ལྟ་ལྷ་ས་ལ་མཇལ་སྐོར་བྱེད་པའི་བོད་མི་དག་གིས་འདི་ནི་རྡོ་རིང་ཤི་རོ་ཞིག་ཡིན་པར་འདོད་ནས་སུས་ཀྱང་ཁ་ཡ་བྱེད་ཀྱིན་མི་འདུག། དེ་ལྟར་དོ་སྣང་ཅི་ཡང་མེད་པའི་རིན་ཐང་བྲལ་བའི་ལོ་རྒྱུས་ཀྱི་བདེན་དཔང་མང་བོ་ཞིག་རྩ་མེད་དུ་སོང་ནས། ད་ལྟ་ལོ་རྒྱུས་རྫུན་བཟོ་བྱེད་པའི་དུས་ལ་སླེབས་པ་རེད། རྡོ་རིང་འདི་ཀློག་དུས་སྐྱ་དམག་འབུམ་ཕྲག་རླུང་དམར་གྱི་འཁོར་ལོ་བཞིན་དུ་རྒྱུ་བའི་སྣང་བ་ཞིག་བྱུང་ལ། ས་གཞི་གཉིས་ལས་ལྷུང་བ་ལྟ་བུའི་རྟ་ཕོའི་རྨིག་སྒྲ་དང་དཔའ་བོའི་ངར་སྐད་ཀྱང་ཐོས་ཐུབ་པ་རེད། སྐབས་འདིར་ངའི་ཐང་ཡིག་ལས། རྦོད་རྣམས་ཁྲེལ་དང་ངོ་ཚ་མེད་པ་གསལ་བོར་ཤེས། ལྷ་དང་དཔུང་དུ་གསོལ་ཏེ། ཕན་ཚུན་ལ་བློ་འཁེལ་བའི་ངང་། ཕུན་གླིང་དུ་མཇལ་འདུམ་བྱེད་སྐབས་ཀྱང་ཁོ་ཚོས་གཡོ་བྱས། དེ་ལས་སེམས་རྒྱུད་བཟང་ཞིང་བློ་རྩ་དཀར་བོའི་སྒོ་ནས་བོད་ལ་དབང་དུ་བསྒྱུར་མི་ནུས་པ་གསལ། ཁུང་ཙི་ན་རེ། ཀླ་ཀློར་རྗེ་བོ་ཡོད་པ་ལས། རྒྱ་ལ་རྗེ་བོ་མེད་པ་དགའ། ཞེས་གསུངས་པ་ཅིས་མ་བདེན། ཞེས་གསུངས་པ་དེ་སླར་ཡང་དྲན་བྱུང་། བོད་ཀྱི་དགོན་པ་དང་བོ་བསམ་ཡས་ཡིན་ལ། སློབ་གྲྭ་ཆེན་མོ་དང་བོ་ཡང་བསམ་ཡས་རེད། ལྷ་ས་སྲིད་ཀྱི་ལྟེ་བ་ཡིན་ན། བསམ་ཡས་རིག་གནས་ཀྱི་ལྟེ་བར་གྱུར་ཡོད་པ་རེད། བསམ་ཡས་གཙུག་ལག་ཁང་གི་རྡོ་རིང་ནི་སློབ་གྲྭ་ཆེན་མོ་འདིའི་མཚོན་བྱེད་གལ་ཆེན་ཞིག་རེད། རྡོ་རིང་འདི་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་གཙུག་ལག་ཁང་བཞེངས་པའི་ལོ་རྗེས་མ། སྤྱི་ལོ་768ལོར་བཙུགས་ཤིང་། བསམ་ཡས་ལ་ཕེབས་མྱོང་བའི་མཇལ་བ་ཞིག་ཡིན་ན་རྡོ་རིང་དེ་མཐོང་ཡོད་ངེས། ཡིན་ན་ཡང་། སུ་ཞིག་གིས་དེ་ནི་ཁྲི་སྲོང་ལྡེ་བཙན་གྱིས་རང་གི་བུ་རབས་ཚ་རྒྱུད་ལ་བཞག་པའི་ཞལ་ཆེམས་ཡིན་པ་ཡིད་ལ་དྲན་མི་སྲིད། རྡོ་རིང་ནི་ཡི་གེ་འགའ་རྡོ་ལ་བརྐོས་པ་ཙམ་མ་ཡིན་པར། རྒྱལ་པོ་ཞིག་གི་རེ་བ་དང་ཆབ་སྲིད་ཅིག་གི་འགྲོ་ཕྱོགས་བཀོད་པ་ཞིག་རེད། དེ་བས་བདག་གིས་རྡོ་རིང་གི་ཡི་གེ་ཀློག་ཚེ། ཁྲི་སྲོང་ལྡེ་བཙན་དངོས་ཀྱི་ཞལ་གསུང་ལ་ཉན་པ་ལྟ་བུའི་སྣང་བ་བྱུང་། ལྷ་ས་དང་བྲག་དམར་གྱི་གཙུག་ལག་ཁང་ལ་སོགས་པར་སྐུ་གསུང་ཐུགས་ཀྱི་རྟེན་བཞེངས་བྱས་ཤིང་། དམ་པའི་ཆོས་མཛད་པའི་ཚུལ་འདི། དུས་ནམ་ཡང་རྒྱུན་ཆད་དུ་མི་འཇུག་པ་དང་། འཐོར་ཞིག་ཏུ་མི་འགྲོ་བར་བྱ་དགོས། འདི་དག་ལ་མཐུན་རྐྱེན་དུ་ཕུལ་བའི་དངོས་པོ་དག་ཇེ་ཉུང་དང་ཡུན་ཐུང་བར་གཏོང་མི་ཆོག། དེང་ཕྱིན་ཆད་བཙན་པོའི་གདུང་རྒྱུད་རིམ་བྱོན་རེ་རེ་ནས་ཀྱང་བཙན་པོའི་ཡབ་སྲས་ཀྱི་མཛད་ཚུལ་བཞིན་དུ་ཁས་ལེན་དམ་བཅའ་བྱ་དགོས། ཡི་གེ་དེ་ཀློག་གིན་བདག་ལ་ཕངས་སེམས་ཤིག་སྐྱེས་བྱུང་། ཕངས་སེམས་དེ་ནི་སངས་རྒྱས་ཆོས་དང་འབྲེལ་བ་ཙམ་མ་ཡིན་པར། བོད་ཀྱི་ཆབ་སྲིད་དང་རིག་གནས་བཅས་ཕྱོགས་མང་བོར་འབྲེལ་ཡོད་པ་དེ་རེད། གལ་ཏེ། བཙན་པོ་གླང་དར་མ་ཨུ་དུམ་བཙན་གྱིས་ཁྲི་སྲོང་གི་ཞལ་གསུང་འདི་བརྩིས་པ་ཡིན་ན། བོད་བཙན་པོའི་རྒྱལ་རབས་འཐོར་ཞིག་ཏུ་མི་འགྲོ་བ་དང་། བོད་མགོ་ནག་གི་མགོ་ལ་ཡོང་བའི་སྡུག་བསྔལ་དེ་དག་ཀྱང་གཏན་ནས་ཡོད་མི་སྲིད། ངའི་སེམས་ལ་དེ་ལྟར་དྲན་བཞིན་དུ། ཁྲི་ལྡེ་སྲོང་བཙན་གྱི་མཁྱེན་རྒྱ་ལ་ཧ་ལས་བྱུང་། ཡིན་ན་ཡང་། བཙན་པོའི་ཡབ་སྲས་དང་རྗེ་བོ་བློན་པོ་ཀུན་གྱིས་ཁས་བླངས་ཏེ་ནུས་མནན་པའི་དམ་ཚིག་དེ་འཐོར་དུས། བོད་ཀྱི་རྒྱལ་ཁམས་ཀྱང་འཐོར་སོང་བ་ཤེས་བྱུང་། ཁྲི་ལྡེ་སྲོང་བཙན་གྱི་བང་སོའི་མདུན་གྱི་རྡོ་རིང་ལ་མཇལ་དུས། ངའི་ཡིད་ལ་སྨྲ་མི་ཤེས་པའི་སྣང་བ་ཞིག་རྒྱས་བྱུང་། དེ་ནི་བདག་ཁོ་ནས་ཉམས་སུ་མྱོང་བ་ལས་ཐབས་གཞན་གང་ཡང་མི་འདུག། རྡོ་རིང་དེ་ད་ལྟ་ཡང་ལྷོ་ཁའི་འཕྱོངས་རྒྱས་མུ་ར་རིའི་འདབས་སུ་ཡོད་ཅིང་། དེར་ཡིག་ཕྲེང་47ཡོད་པ་དང་། རྡོ་རིང་གི་སྨད་དུ་ཡོད་པའི་ཡི་གེ་མང་ཆེ་བ་ནི་ཡལ་ནས་གསལ་བོ་མི་འདུག། འོན་ཀྱང་དེའི་ཡི་གེ་རྒྱ་ནག་པ་དབང་རྒྱལ་དང་བསོད་ནམས་སྐྱིད་གཉིས་ཀྱིས་བསྒྲིགས་པའི་བོད་ཀྱི་རྡོ་རིང་ཡི་གེ་དང་འབྲེལ་བའི་ཁ་བྱང་ལ་བཀོད་ཡོད་མོད། དེ་ལས་ཐིག་ཕྲེང་47མ་གཏོགས་བཀོད་མི་འདུག། རྡོ་རིང་དེའི་སྟེང་དུ་རྒྱལ་པོ་འདི་ཉིད་ཀྱི་མཛད་རྗེས་བཀོད་ཡོད་ཅིང་། ཐིག་ཕྲེང་59ཡོད། མཐོ་ཚད་སྨི་བདུན་ཚེག་གཅིག་བརྒྱད། ཞེང་ལ་ལི་སྨི་དུང་བརྒྱད། སྔོན་ཆད་རྡོ་རིང་གི་སྐེད་ཙམ་བར་དུ་སར་སྣུམ་འདུག་པས། རི་ཇར་སན་སོགས་ཀྱིས་ཡི་གེ་ཐིག་ཕྲེང་47མ་གཏོགས་བཀོད་མ་ཐུབ། 1984ལོར་བོད་ལྗོངས་རིག་དངོས་སྲུང་སྐྱོབ་སྡེ་ཁག་གིས་བརྟག་དཔྱད་བྱས་ཏེ། སར་སྣུབས་པ་ཡང་བརྐོས་ནས་བཏོན་ཏེ་ ཁང་བ་ཞིག་ཀྱང་ལས་འདུག་ད་ལྟ་ཁང་བ་ཆུང་ངུ་དེའི་ནང་དུ་ཡོད་ཀྱང་བདག་མེད་དུ་ལུས་འདུག་པས་ནང་དུ་ཆར་ཆུ་འཁྱིལ་འདུག་ཁྲི་ལྡེ་སྲོང་བཙན་སད་ན་ལེགས་མཇིང་ཡོན་ནི་བོད་ཀྱི་རྒྱལ་པོ་40བ་སྟེ། ཡབ་ཁྲི་སྲོང་ལྡེ་བཙན་དང་ཡུམ་ཚེ་སྤོང་བཟའ་གཉིས་ཀྱི་སྲས་ཆུང་བ་ཡིན། བློན་ཆེན་པོ་བྲན་ཀ་དཔལ་ཡོན་དང་། མྱང་ཏིང་ངེ་འཛིན་ལ་སོགས་པས་བཙན་པོའི་སྐུ་ཤ་སྲུང་སྐྱོབ་དང་ཆབ་སྲིད་སྐྱོང་རོགས་བྱས། རྒྱལ་པོ་འདི་ཉིད་ཀྱིས་ཡབ་མེས་ཀྱིས་བཞེངས་པའི་གཙུག་ལག་ཁང་རྣམས་ལ་མཆོད་པ་ཕུལ་བ་དང་། ཤུལ་ན་བཞུགས་པའི་ལོ་པཎ་རྣམས་ལ་བསྙེན་བཀུར་ཚད་མེད་གནང་བར་མ་ཟད། རྒྱ་གར་ནས་སློབ་དཔོན་བི་མ་ལ་མི་ཏྲ་སོགས་སྤྱན་དྲངས་ཏེ་སྔར་མ་བསྒྱུར་བའི་ཆོས་མང་བོ་བསྒྱུར། དེའི་སྐབས་བན་དེ་དཔལ་བརྩེགས་དང་ཆོས་ཀྱི་སྙིང་པོ་ལ་སོགས་པས་འཕང་ཐང་ཀ་མེད་ཀྱི་གཙུག་ལག་ཁང་ན་བཞུགས་པའི་གསུང་རབ་རྣམས་ཤོ་ལོ་ཀ་དང་། བམ་གྲངས། ཐེམ་བྱང་སོགས་བཀོད་པར་དཀར་ཆག་འཕང་ཐང་མ་ཞེས་བཀའ་འགྱུར་གཅིག་ཏུ་བསྡུས་པའི་ཐོག་མ་ཡིན། དེ་རྗེས་བན་དེ་དཔལ་བརྩེགས་ལ་སོགས་པས་སྟོང་ཐང་ལྡན་དཀར་ན་བཞུགས་པའི་གསུང་རབ་རྣམས་བསྒྲིགས་ནས་བཀོད་པར། དཀར་ཆག་ལྡན་དཀར་མ་དང་བསམ་ཡས་མཆིམས་ཕུར་བཞུགས་པའི་བཀའ་འགྱུར་ལ་དག་ཐེར་མཛད་ནས་བསྒྲིགས་པར། དཀར་ཆག་མཆིམས་ཕུ་མ་ཞུ་བ་བཅས་བྱུང་། དེ་ལྟར་རྒྱ་གར་དང་བོད་ཀྱི་ལོ་ཙཱ་བ་མཁས་པ་རྣམས་ཀྱིས་བོད་སྐད་ལ་བསྒྱུར་བའི་ཐེག་པ་ཆེ་ཆུང་ལས་བྱུང་བའི་ཆོས་ཀྱི་གཞུང་ལུགས་རྣམས་ཤེས་ཤིང་གཏན་ལ་ཕབ་པ་དང་། བཙན་པོ་ཁྲི་ལྡེ་སྲོང་བཙན་གྱི་བཀས་བཅད་པ་དེ་ནི་བཀས་བཅད་རྣམ་པ་གསུམ་དུ་གྲགས་པའི་གཉིས་པ་དེ་ཡིན་པར་བཞེད་མཁན་ཡང་ཡོད། སྐབས་དེར་བསྒྱུར་ཡིག་གཏན་ལ་འབེབས་པའི་རྩ་དོན་ནི། དང་པོ་ནི། བེ་ཀ་ར་ནའི་གཞུང་ལུགས་དང་མཐུན་དགོས་པ་དང་། གཉིས་པ། ཆོས་ཀྱི་གཞུང་ལས་བཤད་པའི་རྩ་བའི་བརྗོད་དོན་དང་འགལ་མི་ཆོག་པ། གསུམ་པ། བོད་མི་ཡོངས་ཁྱབ་ཀྱིས་གོ་བདེ་བ་ཞིག་ཡོང་ཐབས་བྱ་དགོས་པ་བཅས་བཙན་པོ་སྲོང་བཙན་སྒམ་པོའི་སྐུ་དུས་ནས་བཟུང་ལོ་རྒྱུས་ཐོག་ཆོས་ཀྱི་གཞུང་ལུགས་བསྒྱུར་བའི་ཉམས་མྱོང་དང་བསླབ་བྱ་རྣམས་ཕྱོགས་བསྡོམས་གནང་སྟེ། ཡིག་སྒྱུར་གྱི་རིག་པའི་གཞུང་ལུགས་ཤིག་གསར་གཏོད་མཛད་ཡོད། དེ་བཞིན་རྒྱལ་པོ་འདིའི་སྐུ་དུས་སུ་སྐྱིད་ཤོད་དུ་སྐར་ཆུང་རྡོ་རྗེ་དབྱངས་ཀྱི་ལྷ་ཁང་བཞེངས་པ་དང་། ལྷ་ལྡན་གཙུག་ལག་ཁང་མདུན་ངོས་ཀྱི་ཁྱམས་ར་དེ་ཡང་གསར་དུ་བཞེངས། བློན་འབངས་ཐམས་ཅད་ལ་དམ་པའི་ཆོས་མི་ཞིག་དང་དཀོན་མཆོག་གསུམ་བླ་མར་བྱ་བའི་བཀའ་ཁྲིམས་བསྒྲགས། བཀའ་གཙིགས་ཀྱི་ཡི་གེ་མང་བོ་བྲིས་ཏེ་རྒྱས་བཏབ་ནས་མཛོད་དུ་བཞག་པར་མ་ཟད་རྡོ་རིང་ལའང་བརྐོས། དེ་དུས་སྐར་ཆུང་གཙུག་ལག་ཁང་གི་རྡོ་རིང་དང་། དབུ་སྟོད་ཤ་ལྷ་ཁང་གི་རྡོ་རིང་སྔ་རྟིང་གཉིས། གོང་བུ་དེ་མོའི་རྡོ་བརྐོས། ཁམས་ཀྱི་བྱང་བདུན་བྲག་བརྐོས་ཡི་གེ། ཆུང་རྒྱུའི་བང་སོའི་རྡོ་རིང་ཡི་གེ་སོགས་གནའ་བོའི་ལོ་རྒྱུས་རྡོ་ལ་བརྐོས་ནས་ཕྱི་རབས་པའི་མིག་རྒྱན་དུ་བཞག་པ་ནི་བཙན་པོ་འདིའི་སྐུ་དུས་སུ་མང་ཤོས་ཡིན། མདོར་ན་རྒྱལ་པོ་འདིའི་སྐུ་དུས་སུ། རྒྱལ་ཁྲིམས་ཆོས་བཞིན་བསྐྱངས་ནས་འབངས་རྣམས་བདེ་ལ་འཁོད་པར་གྲགས། གཞན་ཡང་དེའི་སྐབས་མཐའ་བཞིའི་རྒྱལ་ཁམས་ཀུན་དང་ལྷག་པར་དུ། ཐང་བོད་དབར་ཞི་འདུམ་མཛའ་མཐུན་མཛད་པ་ལྷ་ལྡན་གཙུག་ལག་ཁང་མདུན་ངོས་ཀྱི་རྡོ་རིང་ཐོག་གསལ་བོ་ཡོད། རྒྱལ་པོ་ཁྲི་ལྡེ་སྲོང་བཙན་གྱིས་བཙུན་མོ་འབྲོ་བཟའ་འབྲི་མོ་ལགས་དང་། མཆིམས་རྒྱལ་བཟའ་ལེགས་མོ་བཙན། ཅོག་རོ་བཟའ་བཙན་རྒྱལ་རྣམས་ཁབ་ཏུ་བཞེས་པར་སྲས་གཙང་མ་དང་དར་མ། རལ་བ་ཅན། ལྷ་རྗེ། ཀླུ་འགྲུབ་བཅས་ལྔ་བྱུང་། རྒྱལ་པོ་འདིས་ཆབ་སྲིད་ལོ་16གམ་32བསྐྱངས་ནས། མཐར་དགུང་ལོ་54བར་སྐུ་གཤེགས་པར་གྲགས། རྡོ་རིང་ལས་ཁོང་གི་མཛད་རྗེས་ཀྱི་ཡི་གེ་མང་ཆེ་བ་མི་གསལ་བས། ང་ཚོས་ཆེད་དུ་གོང་གི་ཚིག་ཕྲེང་དེ་ལས་ཁྲི་ལྡེ་སྲོང་བཙན་རྗེས་སུ་དྲན་པར་བྱས། འོན་ཀྱང་སྔོན་གྱི་ལོ་རྒྱུས་དྲན་པ་ནི་དགའ་སྐྱོའི་སྣང་བས་རང་སེམས་རྨོངས་པར་བྱས་པ་ལས་མ་འདས་པ་འདྲ།